ཨོཾ་ན་མོ་བྷ་ག་ཝ་ཏེ། ཨོཾ་ཨ་མ་ནང་མ་བྷ་ག་ཝ་ཏེ། བྷ་ག་ཝ་ཏེ། བྷ་ག་ཝ་ཏེ། ཨ་པ་རི་མི་ཏ། ཨ་པ་རི་མི་ཏ། ཨ་ཡུ་ཀྱ་ནི། ཨ་རུ་ཆེ་ནི། མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཡང་འབུལ་ཡག་གི་ལྷ་མོའི་འཁྲབ་གཞུང་འདི་ནི། དགེ་རྒན་དང་དགེ་ཕྲུག་ཞེས་པ་དེ་ཡིན། ངས་དེའི་ནང་ལ་ཡང་དགོན་པར་བཅའ་སྡོད་ལས་བྱེད་པ་རྒན་ལགས་ཁོང་རྣམ་ཚོའི་ཐུགས་ཁུར་དང་གཟིགས་སྐྱོང་ཐོབ་པའི་ཨ་ནི་དགོན་པའི་སྐུ་ཞབས་བགྲེས་སོང་ཅིག་གི་གཟུགས་བརྙན་ཞིག་འཁྲབ་ཡོད། གཤམ་ལ་ང་རང་ཚོ་དགེ་རྒན་དང་དགེ་ཕྲུག་ཞེས་པའི་ལྷ་མོའི་འཁྲབ་གཞུང་ཐུང་ངུ་དེ་དགྱེས་གཟིགས་ཤིག་གནང་དང་། You have an incoming call. You have an incoming call. You have an incoming call. ཝེ། ཨིན་ཇུ་ཡིན་པས། ང་ཆོས་དར་ཡིན། ང་ཆོས་དར་ཡིན། ག་རེ། དེ་དགོང་ང་ཚོ་སྟོབས་ཚང་འདི་གས་འཛོམས་འདུག་ཟེར། ཧའི། ད་དེ་དགོང་འཛོམས་ལོང་ག་པར་ཡོད་རེད། ངའི་རྒན་ལགས་ཁོང་སྙུང་གཞི་དྲག་བྱས་སྨན་ཁང་ནས་ལོག་ཕེབས་དགོས་རེད། མ་གཞི་ཁོ་ནས་སྤོ། རྗེས་མ་ནས་ང་ཡང་འཕྲིན་ཐུང་བསྐུར་ལས་ཁ་པར་བརྒྱབ་མ་ཡོང་ལ། ངའི་རྒན་ལགས་ཀྱི་སྙན་མཆོག་སྔོན་མ་ནང་བཞིན་ཁྲོག་ཁྲོག་འདི་འདྲ་མ་རེད་ད། ཨ། ག་རེ་བྱས་པ་རེད་ཟེར། ངས་རང་ལ་ལབ་དགོས། དགོན་པ་བཅའ་སྡོད་ལས་བྱེད་རྒན་ལགས་ཁོང་ཚོས་ཕྱག་རོགས་གནང་བྱས་ངའི་རྒན་ལགས་ཀྱི་སྙན་མཆོག་ནང་ཡང་སྒྲ་ལེན་འཕྲུལ་ཆས་ཟེར་མཁན་དེ་བླུགས་ཙང་ད་ཡིན་ན་གསལ་ཐིང་ཐིང་རེད། ཧུ་ཙི། ངའི་དགེ་རྒན་ཆེན་མོ་ལོག་ཕེབས་ཀྱི་ཡོད་པ་འདྲ། ཨོ་ལགས་སེ་ཡ། བྱ་བ་ལ་དགའ་སོང་དུས་ཀྱི་ཚང་ནི་ང་བདག་གི་དགེ་རྒན་ཆེན་མོ་ཕྱག་ལ་ཕེབས་པ་ལ་ཞུ་ཅི་ཡོད། སྣང་དག་མི་འདུག་ལ། ད་ཡག་པོ་དྲག་ཤག་ལ། ཨ་ལ་ཞུ་དེ་ཅང་གོ་ལ། ཧུ་ཙི། ངའི་རྒན་ལགས་ཁོང་སྙུང་གཞི་དྲག་བྱས་སྙུང་གཞི་གཅིག་གྱུར་གྱི་ནང་བཞིན་ལོག་ཕེབས་ཤག་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ད་ཡིན་ན་གཞི་ནས་ང་རའི་ཤག་སྐྱིད་པོ་དེ་སླེབས་སོང་ཨ། ཧུ་ཙི། རྒན་ལགས། རྒན་ལགས་ཁྱེད་རང་སྙུང་གཞི་ཡག་པོ་དེ་འདྲའི་དྲག་དུས་ང་སེམས་གཏིང་ཐེ་བ་ནས་དགའ་པོ་ཞེ་པོ་འདུག་ག་རྒན་ལགས། ཆོས་དར། ལའོ། ང་ན་ཚ་ཡག་པོ་དེ་འདྲས་དྲག་དུས་རང་གི་སེམས་གཏིང་དུ་བ་ནས་ཉོ་གི་མི་འདུག་ཨ། ཉོ་གི་མི་འདུག་ཉོ་གི་མི་འདུག་ལ། ཆོས་དར། ལའོ། ད་ཡིན་ན་ང་སྔ་མོ་ནང་ལྟར་གྱི་ཨམ་ཅོག་ཁྲོག་ཁྲོག་འདི་འདྲས་མ་རེད་ད། ལོ་ལོ་སི་ལོ། འོ་བྱས་པས་ཆོས་དར། ལོ། དེ་ཤག་ང་རང་གཉིས་གཟུངས་སྔགས་བསླབ་རྒྱུ་ཏོག་ཙམ་འདོད་པ་ཡོད་ད། ཡོད་ཡོད་ལ། ད་དེ་རིང་རང་ལ་བསླབ་གི་ཡིན་ད། ལོ་ལོ་སི་ལོ་ལོ་སི་རྒན་ལགས། མ་ནས། ཨོཾ་ན་མོ་བྷ་ག་ཝ་ཏེ། ཨོཾ་ཨ་མ་ནང་མ་བྷ་ག་ཝ་ཏེ། བྷ་ག་ཝ་ཏེ། བྷ་ག་ཝ་ཏེ། ཨ་པ་རི་མི་ཏ། ཨ་པ་རི་མི་ཏ། ཨ་ཡུ་ཀྱ་ནི། ཨ་རུ་ཆེ་ནི། ཨ་རུ་ག་བ་ཅིག་གི་འདུག་ཨ། ཨ་རུ། ད། རྒན་ལགས་ཨ་རུ། རྟིང་མ་འོ་ལ་ཟེར་ག་རྒྱག་གི་འདུག་ཡ་ཡ་ད། དཔེ་སྲིད་གི་རེད་པས་ཨ་རུ་ཆེ་ནི་ཟེར་གྱི། རྒན་ལགས་ནོར་ཤག་ཡག་པོ་བྱས་ཀློག་ཤོག་ཨ། ལོས། ར་ཙ་ཡ། མ་ར་ཙ་ཡ། ཏ་ཐ་ག་ཏ་ཡ་ཨ་ར་ཧ་ཏེ། ཏ་ཏ་མ་ཏ་ཏ་ནི་ཨ་ར་ཤ་ཏེ། ཧ་ཙི། ས་མི་ཀམ། སོ་ཏི་ཀམ། ཡ་ད། དཔེ་སྲིད་གི་རེད་པས་ད། དཔེ་ཆའི་ནང་ལ་ཡ་སོ་ཏི་ཀམ་མ་ཙ་ཡ་ཨ་རུ་ཆེ་ཟེར་ཡ་དེ་འདྲ་ཡོད་རེད་པས་ད། ཡོད་མ་རེད། ཆོས་དར། ལོ། ཆོས་གོས་ཡག་པོ་འདི་འདྲས་གོན་བྱས། དཔེ་ཆ་ཡག་པོ་མ་སྦྱངས་པ་བྱས་ཕྱི་ལོགས་ཐོབ་པ་འཇམ་མ་འཇམ་ཕྱི་ཁར་འགྲོ་གི་མེད་པ། འགྲོ་གི་མེད། འགྲོ་གི་མེད་ལ། འོ་ད་འདི་འདྲས་བྱས་པ་ཡིན་ན་མ་ཙ་ཡ་རྒྱུ་ཁེ། ལོ་ལོ། སོ་ཏི་ཀམ། ལོ་ལོ། ཨ་རུ་ཆེ། ལོ་ལོ། གང་ག་ཅིག་རེད། ལགས་ལགས་སོ། དེ་གའི་སྡོད། ལགས་སོ། ད་དེ་འདྲས་ཡོད་རེད་པས་ད། མ་ཤེས་ན་དགེ་རྒན་ལ་དྲི་ཡ་དེ་ཀུན་གཟིགས་རེད་པ་ཨ་ནི། ལགས་ལགས་སོ་ལགས་ལགས་སོ། རྒན་ལགས། ང་ཚོའི་ཆོས་དང་པོ་དེ་རི་པིན་ནས་ཚུགས་ཚར་བ་རེད་པས་ལགས། ཨོ་ཙི། འདི་ག་འདྲས་ཟེར། དཔེ་ཆ་ཚང་མའི་རྒྱབ་ལ། སོ་ཁ། སོ་ཁ། ནམ་རྒྱུན་ནས་ངས་ག་འདྲས་སློབ་གསོ་རྒྱག་གི་མི་འདུག་བྱས་ཙང་རྒན་ལགས། ཨོཾ་ཨ་མ་ར་ཎི་ཛི་མི་ཏི་ཡི་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་མི་ཏི་ཡི་སྭཱ་ཧཱ། ཨ་དེ། སྭཱ་ཧཱ་ཟེར་བས་དེ། སེམས་གཏིང་ནས་དཔེ་ཆའི་ནང་ལ་འཛུལ་བྱས་ཀློག་དགོས་རེད། ཧ་གོ་གི་འདུག་རྒན་ལགས། དཔེ་ཆ་ཕྲ་པོ་ཕྲ་པོ་འདི་ནང་ལ་ག་འདྲས་སེ་འཛུལ་དགོས་རེད། ཨ་ཙི། ལྐུགས་པ་རང་ཡིན་ན་ངས་ཟེར་ན་དེ་འདྲས་བཤད་ཀྱི་མེད་ད། ལགས། ངས་ཟེར་ན་ལུས་ངག་ཡིད་གསུམ་ཚང་མ་ཆོས་ཀྱི་ནང་ལ་འཛུལ་བྱས་གཅིག་སྐྱོར་དང་། དེ་ནི་ཡིན་ན་དབྱིན་ཇི་ཚིག་སྡུད་སྐྱིད་པོ་ཞེ་དྲག་ཡོད་རེད་ད། རྒན་ལགས་ག་འདྲས། ཨ་འདུག་སེ་ལྟོས་ཨ། ཨོཾ་སྭཱ་ཧཱ་ཟེར་ཅག་ག་ཅིག་རེད། ཡ། སྭཱ་ཧཱ། དཔེ་སྲིད་དོ་མེད་ད། སྤྱང་ཀུ་ར་བཟི་མགྱོགས་ཀྱི་མིག་གི་སུ་རེད་དེ་འདྲ་ལྟ་ཉེན་ཡོད་རེད་པས་ཨ། ཡག་པོ་བྱས་ལོ། སྭཱ་ཧཱ། ལགས་ལགས་སོ་ལགས་ལགས་སོ། སྭཱ་ཧཱ། ཧ་སེ་ཆོས་དར། ལགས། མཆུ་ཏོ་དེ་འདྲས་བརྐྱང་ཉེན་ག་བ་ཡོད་རེད། ཕག་པ་སེ་བ་དེ་འདྲས་ཀྱི་མཆུ་ཏོའི་སུ་རེད་དེ་འདྲས་བརྐྱང་དོ་མེད། ལགས་སོ་ལགས་སོ། སྭཱ་ཧཱ། ཟེར་ཆོག་གི་རེད་ཡིན་ད། སྭཱ་ཧཱ། ཡར་ལོངས་ཡར་ལོངས། ལགས་སོ་ལགས་སོ། མཆུ་ཏོ་དེ་ཚུར་ཚུར་བརྐྱངས། འོ་མ་ཕར་ཚུར་སྐུམ། འོ་ཡ། སྭཱ་ཧཱ་ཡག་པོ་ཅིག་ཡིན་ད། ལགས་སོ་ལགས་སོ། སྭཱ་ཨ། འོ་ཙི། དེ་འདྲས་དཔེ་སྲིད་ཀྱི་རེད་པས་ད། དགེ་རྒན་ལ་བལྟས་བྱས་སྭཱ་ཧཱ་ཟེར་ཡིན་དེ་འདྲས་ཡོད་རེད་པས་ད། ཡག་པོ་བྱས་ལོ། ལགས་སོ་ལགས་སོ། སྭཱ་ཧཱ། ཨ་དེ་འདྲས་སེ་ཀློག་དགོས་རེད་པ་ཨ་ནི། རྒན་ལགས། ང་བཀའ་འདྲི་ཆུང་ཆུང་ཅིག་ཞུ་ཡས་ཡོད་པས་ན། མ་ཤེས་ན་དགེ་རྒན་ལ་དྲི་ཡ་དེ་ཀུན་གཟིགས་རེད་པ་ཨ་ནི། ལགས་ལགས་སོ་ལགས་ལགས་སོ། རྒན་ལགས། ང་ཚོའི་ཆོས་དང་པོ་དེ་རི་པིན་ནས་ཚུགས་ཚར་བ་རེད་པས་ལགས། ཨོ་ཙི། འདི་ག་འདྲས་ཟེར། དཔེ་ཆ་ཚང་མའི་རྒྱབ་ལ། སོ་ཁ། སོ་ཁ་ཟེར། ལྐུགས་པ་རང་ཡིན་ན། ང་ཚོའི་ཆོས་རི་པིན་ནས་དར་མགྱོགས་མ་རེད་ད། ལགས་ལགས་སོ། ང་ཚོའི་ཆོས་དང་པོ་སྔོན་ལ་བོན་དར། དེ་ནས་རྙིང་མ་དར། དེ་ནས་བཀའ་བརྒྱུད་དར། དེ་ནས་ས་སྐྱ་དར། དེ་ནས་དགེ་ལུགས་དར། ལགས་སོ། བྱས་ཙང་བོན་དར་ཙང་རྙིང་དར། རྙིང་དར་ཙང་བཀའ་དར། བཀའ་དར་ཙང་ས་དར། ས་དར་ཙང་དགེ་དར། བོན་དར་ཙང་རྙིང་དར། རྙིང་དར་ཙང་བཀའ་དར། བཀའ་དར་ཙང་སོ་དར། སོ་དར་ཙང་སྐེ་དར། དཔེ་སྲིད་ཀྱི་རེད། སྐེ་དར་ན་རྐུབ་དར་གི་རེད་ཡ། རྒན་ལགས། ངས་ད་གིན་ནས་རྒན་ལགས་ཁྱེད་རང་ལ་སྐུ་རྩེད་ཆུང་ཆུང་ཞུས་བྱས། རྒན་ལགས་ཁྱེད་རང་སྙན་མཆོག་ཡག་ལོས་དྲག་ཡོད་མེད་ཅིག་བརྟག་དཔྱད་བྱེད་ག་བྱེད་ག་བྱེད་རྒན་ལགས། དངོས་གནས་ངའི་དགེ་ཕྲུག་པི་པི་ཁུ་བྱུག་མགོ་ཁེངས་མགྱོགས་དེ་དངོས་གནས་དགོངས་པ་ཤ་ཞེན་ཚ་བོ་རེད་བྱས། དཔེ་ཆའི་ཐོག་ལ་བརྩོན་འགྲུས་ཚ་བོ། ལྷག་པར་དུ་དགོན་པའི་བཅའ་སྡོད་ལས་བྱེད་པ་དགེ་ལགས་ཁོ་རང་ཚོས་བསྔགས་བརྗོད་ཏོག་ཙམ་གནང་གི་འདུག་ག། ལགས་ལགས་ལགས། You have an incoming call. You have an incoming call. རྒན་ལགས། ཞལ་པར་དེ་རྒན་འཇམ་དབྱངས་ལགས་ཞལ་པར་རེད་ཤག། རྒན་འཇམ་དབྱངས་ལགས། You have an incoming call. ལོ་ལ། ཨ་ལས་ཞུ་ཨ་ལ། ཁ་པར་དེ་ནི་ཚོ་ཤོག་སྤོ་ལོ་ཀོ་ཏོ་སྤོ་ཤོག་སྤོ་ལོ་ཚོ། གསལ་པོ་ཁྱོན་ནས་རང་གོ་གི་མི་འདུག་ཨ་ལས་གོ་སྒྲ་དེ་མ་ཐོན་ནི་མི་འདུག་གཟིགས་མོ་ལྷན་རྒྱས། ཐེངས་འདིའི་འཇའ་ཚོན་སྣ་ལྔའི་ལེ་ཚན་གྱི་ནང་དོན་ཚང་མ་ཞུས་ཟིན་པ་ཡིན། ང་རང་ཚོ་རྗེས་སུ་མཇལ་ཡོང་། ཚ་གི་ཚ་གི་རེད། ངའི་མིང་རྦད་དེ་རྗེས་སུ་ཆོད་ད། གྲགས་པ་ལགས། ཨོ། གྲགས་པ། ཨོ་གྲགས་པ་ལགས། ཨ་ཞུས་ནའི་འགྲིག་ག་ལ། ལགས་སོ་ལགས་སོ། ཨི་པོ་དང་ཤ་པོ་ལགས། རྒན་ལགས། རྒན་ལགས་ཁྱེད་རང་ཅི་གནང་ན་དང་སོ་ཙི་ཙི་བྱས་ནས་ཕར་ཕྱོགས་གས་ནི་གཟིགས་མ་རེད། དེ་ལས་ཞལ་པར་ངས་སྤྲད་ན་དང་། ཆོས་དར། ལགས། ངས་ནམ་རྒྱུན་ནས་རང་ལ་བཤད་ཀྱི་འདུག་ཨ། གསུང་གི་ལགས། ང་ཚོ་ཆོས་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན། བློ་རྩེ་གཅིག་སྒྲིམ་གྱིས་དམ་པའི་ཆོས་ཁོ་ན་བྱས་སྡོད་དགོས་པ་ལས། རྒྱལ་ཁབ་ལ་གནོད་པའི་བྱ་བ་དང་། ལགས་ལགས། མི་རིགས་ཕན་ཚུན་ལ་གནོད་པའི་སྐད་ཆ། ལགས་ལགས། ལྷག་པར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནོད་པའི་བྱ་བ་མ་བྱས་ན། ད་ལྟ་འབྲས་བུ་ཡག་པོ་འདི་འདྲས་ཐོབ་ཀྱི་འདུག་ཨ། ཞུས་ཙང་ག།